ལགས་སོ། གྲོགས་པོ་གྲོགས་མོ་རྣམ་པ་ལྷན་རྒྱས་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས་ལབ་ནས་ཞུ་ཡ་ཡིན། ད་ད་རིང་གི་བརྙན་ཐུང་འདི་ག་རེ་ཆགས་བསྡད་ཡོད་ལབ་ན། བརྙན་ཐུང་འདི་གལ་ཆེན་པོ་ཅིག་ཆགས་བསྡད་ཡོད། ག་རེ་རེད་ལབ་པ་རེད་ན། ད་ང་ཚོ་ཀོ་ལེ་གྷལ་གཞིས་ཆགས་ཀྱི་ལ་ཨ་ནི་བུདྡྷ་སི་ཊེ་ཅུ་ཅིག་འདུག་བཞེངས་བསྡད་ཡོད་རེད་བ། སྟོན་པ་སྐུ་ཅིག་འདུག་བཞེངས་བསྡད་ཡོད་རེད། ད་ང་ཚོ་ཕོ་བྲང་གི་བར་ལ་ཡོད་རེད་བ། དེ་ཨ་ནི་ད་ད་ལྟ་དེ་པོ་རོ་གྷི་རེ་སི་ག་ཚོད་ཆགས་ཡོད་མེད་ཅིག་ངས་བརྙན་ཐུང་ནང་ལ་འདུག་སྟོན་དགོས་རེད་བ། དེ་འདྲ་ཡིན་ཙང་རེད་བ། ད་ད་ལྟ་ང་རང་ཚོ་གི་སབ་སི་ཀ་རའི་བར་ང་རང་གི་བརྙན་ཐུང་གཟིགས་མཁན་གྱི་ཨ་ནི་དེ་ཅིག་ཨབ་ཌེ་ཊི་ཅིག་བྱེད་རོགས་བྱེད་ད་ལབ་ནས་འདུག་གསུང་གི་འདུག་རེད་བ། ཨ་ནི་ངེད་ཀྱི་འདུག་བརྙན་ཐུང་ག་ལེ་ག་ལེ་མུ་མཐུད་ནས་ཚང་མ་ལ་ངས་འདུག་མར་སྟོན་དགོས་ལབ་ནས་ཞུ་ཡ་ཡིན་རེད་བ། ཕྱི་ལོགས་ཀྱི་བིའུ་བྱས་ད་ལྟ་བར་དུ་ག་ཚོད་བཞེངས་ཡོད་མེད་བྱས། ད་ད་ལྟ་སྒང་ལ་འཛེགས་བྱས་ཐོག་ཁ་སྒང་ལ་འཛེགས་བྱས་ངེད་ཀྱི་ཨ་ནི་བིའུ་དེ་ཚོ་ཆ་ཚང་སྟོན་དགོས་ལབ་ནས་ཞུ་ཡ་ཡིན། ད་དཔེ་ཆ་བཞག་པ་འདྲ་བྱས་ན་དེ། Golden Buddha Statue། སྟོན་པ་སྐུ། བླ་མ་ཆེ་ནུ་ཊར་སི་རེད་བ། Doddahalli Tibetan Settlement, Odrebalaye, Kollegal Taluk, District Chamarajanagar, Pin number 571457། འདི་ཆགས་བསྡད་ཀྱི་འདུག་རེད་བ། འདི་འདྲ་ཡིན་ཙང་འདི་ད་སྐུ་འདི་ཆ་བཞག་ཅིག་ང་ཚོ་དེ་ཀོ་ལེ་གྷལ་གཞིས་ཆགས་ལ་འདུག་ད་ལྟ་ལས་གཞི་འགྲོ་བཞིན་པ་རེད་ལབ་ནས་ཞུ་ཡ་ཡིན། ཨ་ནི་བརྙན་ཐུང་ད་ལྟ་ངས་མུ་མཐུད་ནས་འདུག་ཟེར་ཡ་སྒང་ལ་མར་སྟོན་དགོས་ལབ་ནས་ཞུ་ཡ་ཡིན། ལགས་སོ། ཡ། ལགས་སོ། ད་དེ་ང་ད་ལྟ་ཐོག་ཁ་སྒང་འཛེགས་འགྲོ་གི་རེད་བ། དེ་ཚང་མ་ལ་ཡིན་དུ་གཟིགས་དང་། ཨ་ནི་ཐོག་ཁ་ནས་མར་དེ་ག་རེ་སྟོན་གི་སྟོན་གི་བྱུང་རེད་བ། ཀོན་སི་ཊྲག་ཤན་ག་འདྲ་བྱས་ཡོད་མེད་རེད་བ། བིའུ་དེ་ཚོ་ཆ་ཚང་ང་ཚོ་གཞིས་ཆགས་ཀྱི་བིའུ་བྱས་དེ་ཚོ་ཆ་ཚང་ཞིག་ངས་ཚུར་སྟོན་གི་སྟོན་གི་བྱུང་གོ། ད་དེ་གཟིགས་དང་རྣམ་པ་ལྷན་རྒྱས་ཚོ། དེ་ད་ལྟ་ལས་ཀ་བྱེད་ནི་བྱེད་ཤེས་པ་སྐབས་ལ་རེད་ལབ་ནས་ཞུ་ཡ་ཡིན། དེ་ན། འགྲོ་ས་མི་བདེ། अंदर जाने का है। अंदर ऐसा ही जाना। ऐसा ही उठ के जाना पड़ता है। अरे यार, ये सब चीज हमारे पास। ལགས་སོ། དེ་སྟོན་པ་སྐུ་གྲ་སྒྲིག་ད་དེ་ཨ་ནི་ལས་ཀ་ཕྱིན་ཕྱིན་ཤེས་པ་ག་ལ་རེད། དེ་གཟིགས་དང་རྣམ་པ་ལྷན་རྒྱས་ཚོ། ད་འདི་རེད། མེན་བེ་སི་འདྲ་བོ་དེ་འདི་ཆགས་བསྡད་ཡོད་རེད་བ། འདུག་ངས་ཁོ་ར་རྒྱབ་ནས་སྟོན་གི་སྟོན་གི་བྱུང་གོ། འོ་དེ། འདི་ཆགས་བསྡད་ཡོད་རེད། འོ་དེ། འདི་ང་ཚོ་ཕོ་བྲང་རེད་དེ། ཕོ་བྲང་། ཕོ་བྲང་གི་སྡིངས་ཆ་མེན་འདི་འདི་ཆགས་བསྡད་ཡོད་རེད། སྡིངས་ཆ་མེན། ཨ་ནི་ཕ་གི་དེ་རྫོགས་ཆེན་དགོན་པ་བྱས། འདི་དགོན་པ། བཀའ་བརྒྱུད་དགོན་པ། བཀའ་བརྒྱུད་དགོན་པ། བཀའ་བརྒྱུད་དགོན་པ་བྱས། དེ་ངས་བིའུ་སྟོན་གི་སྟོན་གི་བྱུང་ར། དེ་ཅིག་པར་རྒྱབ་ནས་ནང་ལོགས་ལ་དེ་ཀོན་སི་ཊྲག་ཤན་ནི་དེ་འགྲོ་བསྡད་ཡོད་རེད། ད་དེ་ཕྱག་ལས་གནང་བཞིན་པ་རེད་ལབ་ནས་ཞུ་ཡ་ཡིན། ནང་ལོགས་ཀྱི་དེ། ད་མེན་བེ་སི་འདྲ་བོ་འདི་ཆགས་བསྡད་ཡོད་རེད། ད་བེ་སི་ཆེན་པོ་ཞུ་དོ། མེན་བེ་སི་འདི་ཆགས་བསྡད་ཡོད་རེད་དོ། དེ་ཡག་པོ་དོ། ལགས་སོ། དེ་བིའུ་འདྲ་བོ་བྱས་ན་དེ་འདི་བླ་མ་ཆེན་པོ་གི་དགོན་པ་ཆགས་བསྡད་ཡོད་རེད། འདི་བ་ལ་ཀེ་ཝི་ལེ་ཇི་དོ། འདི་བ་ལ་སུམ་མདོ་བྱས། ཨ་ནི་ཨུ་ཏི་པ་ལ་ང་ཚོ་གི་མེན་ཤོ་པིང་བྱེད་ས་ཨུ་ཏི་པ་ལ་བྱས། འདུག་སྟེ་འདུག་པ་སི་ད་མ་གི་འགྲམ་དེ་མ་གི་དེ་འདི་རེད། ཨེཕ་ཝི་ལེ་ཇི། ཛུམ་ཐེན་དང་མ་གི་ཨེཕ་ཝི་ལེ་ཇི་ཡ་གི། རྩེད་མོ་ཐང་ག་ཕུཊ་བོལ་གྷ་རའུན་ཌི་བྱས་རོ། ཕུཊ་བོལ་གྷ་རའུན་ཌི་དོ་དེ་ཡ་གི། དེ་ན་ཀྱིན་ཏོ་ཞུ་ཐོང་དེ། འདི་ཇི་ཝི་ལེ་ཇི་རེད། ཇི་ཝི་ལེ་ཇི། ཛུམ་ཐེན་ད། ཐིག་རེད། ཇི་ཝི་ལེ་ཇི། རེད་ཤོད་ད། ད་ད་ཡིན་རྒྱ་ར་རོ། འདི་སྟོན་པ་སྐུ་ལས་ཀ་བྱེད་ཀྱི་བྱེད་ཀྱི་རོ། ད་ད་འདི་ཡིན་རྒྱ་རང་དེ། ལྕགས་མང་དྲགས་འདུག་ར། Cameraman, please come. Oh yeah. ད་བརྙན་ཐུང་སྟོན་གི་སྟོན་གི་བྱུང་རོ་དེ། འདི་བ་དེ་མ་བ་དེ་ཊི་ཆ་འདི་གོ་རོ། ཊི་ཆེ། འདི། ད་ད་སྟོན་པ་སྐུ་གི་འདི། དེ་ལ་ལས་ཀ་ཀོན་སི་ཊྲག་ཤན་བྱེད་ཀྱི་བྱེད་ཀྱི་རོ། ད་ལྟ་དེ་དེ་ལ་རྐང་པ་ག་འདྲ་རྒྱབ་ཅིག་སྲིད་ད་དེ་ཛུམ་ཐེན་ད། དེ་བླ་མ་ཆེན་ནོ་གི་ཆ་དེ་གོ་རེད་དེ། དོ། དེ་བ་དེ་མའི་ཁང་པ་ལ་སི་དོ། འོ་དེ་ད་གཞོན་ནུ་ཟ་ཁང་རོ་ཉེ་མ། ད་ཁ་ཚ་ཉེ་ཆ་ཉེ་ཁང་པ་ཉེ་ཆ་ཉེ་ཧོ་ཊེལ་ཨབ་ཌེ་ཊི་བྱེད་པ་དེ། ད་དེ་བླ་མ་ཆེན་ནོ་གི་གཟིམ་དེ་ཡོད་རེད་ཟ་ཁང་དེ་ད་ལྟ། ཨ་ནི་དེ་ལ་ཤ་མེད་རེད་ལབ་ནི་ཞུ་ཡ་ཡིན། དེ་མེན་རོཌ་ཁོ་རང་ཁེན་འདི་གོ་རེད་དེ་མ། དེ་ཁང་པ་ག་འདྲ་རྒྱབ་འདུག་དེ་ད་བླ་མ་ཆེན་ནོ་གི་དོ། ཁང་པ་གསར་བ་ད་ལྟ་ཉེ་ཆར་དེ་ཚོ་ཨབ་ཌེ་ཊི་རེད་ད། ཁང་པ་གསར་བ་ག་འདྲ་རྒྱབ་འདུག་འདི་ནང་བཞིན་མ་གི་བ་ལ་ལ་ཁང་པ་ཞིག་མཐོང་གི་འདུག་འོ་དེ་གཞོན་ནུ་ཟ་ཁང་རེད་ལབ་ནི་ཞུ་ཡ་ཡིན། ད་ད་ལྟ་བླ་མ་ཆེན་ནོ་གི་གཟིམ་དེ་ཡོད་རེད། དེ་ནང་བཞིན་དེ་ད་དེ་ང་ཚོ་གཞིས་ཆགས་ཀྱི་བིའུ་འདྲ་བོ་དེ་འདྲ་ཆགས་འདི་གོ་རེད་ད། ད་དེ་ལས་ཀ་དེ་ཀོན་སི་ཊྲག་ཤན་འགྲོ་བཞིན་པ་ཆགས་བསྡད་ཀྱི་འདུག་དེ་གཟིགས་དང་རྣམ་པ་ལྷན་རྒྱས་ཚོ། དེ་ལས་ཀ་བྱེད་ཀྱི་དེ་ནང་ལོགས་ལ་ལས་ཀ་བྱེད་བསྡད་ཡོད་རེད། ད་དེ་མིན་དེ་ང་རང་ཚོ་གི་ཀོ་ལེ་གྷལ་གཞིས་ཆགས་ནང་ལ་རོ། ད་ང་ཚོ་ཕྱི་རྒྱལ་ཁག་ལ་བཞུགས་མཁན་མིན་རོ། ཕྱི་རྒྱལ་ཁག་ལ་བཞུགས་མཁན་ལ་ངེད་ཀྱིས་འདུག་བྱས་ནས་ཨབ་ཌེ་ཊི་བྱེད་ཡིན་ལབ་ནས་ཞུ་ཡ་ཡིན་རོ། ཨ་ནི་འདི་ནང་བཞིན་ངེད་ཀྱི་བི་ཝར་སི་གཞན་དག་ལ་ང་རང་ཚོ་མི་མང་པོ་ཅིག་ཡོད་རོ། འདི་ཚོ་གི་ཚང་མ་ཤེར་བྱེད་རོགས་བྱེད་ལབ་ནས་ཞུ་ཡ་ཡིན། ད་ཀོ་ལེ་གྷལ་མ་འོངས་པ་ཀོ་ལེ་གྷལ་དེ་ཨ་ནི་ཊུ་རི་སི་ཊི་གི་འདི་ཆགས་བསྡད་ཀྱི་རེད། ས་ཆ་ཞིག་ཆགས་བསྡད་དུས་ག་ནས་རོ། ཨ་ནི་འདི་སྟོན་པ་སྐུ་འདི་བཞེངས་ཚར་བའི་རྗེས་ལ་ཨ་ནི་དཔེ་མི་སྲིད་ཊུ་རི་སི་ཊི་མང་པོ་ཡོང་གི་རེད། ད་ལྟ་ཡིན་ན་དཔེ་ཨ་ནི་གཟའ་སྤེན་པ་ཉི་མ་འདི་ཚོ་ལ་ད་ཊུ་རི་སི་ཊི་གི་ཨ་ནི་ལམ་ཁ་པུ་ར་ག་རི་དང་སྦག་སྦག་ཁོ་རང་གི་འདི་ཁེངས་བསྡད་ཀྱི་འདུག་རོ། དེ་ནས་ཚོ་ངེད་ཀྱི་ད་ང་རང་ཚོ་གི་ད་མ་འོངས་པ་ད་ལོ་གཅིག་གཉིས་རྗེས་ལ་འདི་བཞེངས་ཚར་འགྲོ་རོ། ད་ཕྱག་ལས་གནང་བཞིན་པ་རེད་ལབ་ནས་ཞུ་ཡ་ཡིན། ཡ་ཨ་ནི་སྒང་གི་ལས་ཀ་བྱེད་རྒྱུ་དེ་ཚོ་ངས་ཆ་ཚང་ཞིག་ད་ལྟ་བརྙན་ཐུང་ནང་སྟོན་བྱས་རོ། ད་ད་ལྟ་མར་བབས་བྱས་རོ། ཨ་ནི་འོག་ལ་ཨ་ནི་བིའུ་ག་འདྲ་ཡོད་མེད་ཅིག་ངས་རྣམ་པ་ལྷན་རྒྱས་ལ་སྟོན་དགོས་ལབ་ནས་ཞུ་ཡ་ཡིན། ལགས་སོ། ད་འདི་ནང་ལོགས་འདི་ར་ཁོང་ཚོ་ད་ལྟ་ལས་ཀ་བྱེད་ས་དེ་རེད་ར་དེ། བ་གི་བེ་སི་ཊི་ཆགས་ཡོད་ར། འདི་སྒང་ལ་བེ་སི་མེན་ཊི་འདི་སྒང་ལ་འདུག་ཨ་ནི་སྟོན་པ་སྐུ་འདི་འདི་སྒང་ལ་བཞག་ཡོད་ར། ད་འདི་བ་འདི་བེ་སི་ཊི་འདི་ཆགས་ཡོད་ར། ད་ཁོང་ཚོ་དེ་ལ་ད་ཤིང་གི་ལས་ཀ་ཡིན་ན་རེད། ལྕགས་ཀྱི་ལས་ཀ་ཡིན་ན་རེད། ག་རེ་ཡིན་ན་རེད། ཁོ་ར་ལས་ཀ་བྱེད་ས་འདི་བ་ཆགས་ཡོད། ཁ་ཅིག་ང་རང་རང་ལ་མ་ཚ་བོ་འདུག་ཡང་བྱ་བ་ཡིན་འདུག་རྒྱབ་བྱེད་ཤི་ན་དཀའ་ངལ་སྐྱེ་གི་ཅིག་འདུག་དེ་ལྕགས་དང་ལྕགས་མུ་ལེ་ལྕགས་འདི་རོ་གུ་བ་བ་རེད། ཡིན་བྱུང་འདུག་ད་དེ་ཁོང་ཚོ་གི་ལས་ཀ་བྱེད་ས་རོ། མེན་ལས་ཀ་བྱེད་ས་འདི་ལས་ཀ་བྱེད་ས་དེ་བྱས་ཁོ་ཚོ་གི། ཨ་ནི་འདི་ནི་ཅ་ལག་བཟོས་འདི་སྒང་ལ་ཁྱེར། ཡ་སྒང་ལ་ཨ་ནི་ལས་ཀ་བྱེད་དེ་གོ་རེད། ཡ་ཡ་ཨ་ནི་ད་ད་ལྟ་བ་དེ་སྟོན་གོ་ར། འདི་མ་ཕེབས་ད། ཨ་འདི་འདི་ཁྱེད་ཚོ་འདུག་ཁྱེད་ཚོ་ད་ལྟ་ང་སྒང་འགྲོ་སོང་། སྒང་ག་ཅིག་པུ་ར་སྟོན་སོང་། འདི་ཁོང་ཚོ་ལས་ཀ་བྱེད་ས་འདི་བྱས། ནང་ལོགས་ཀྱི་ར། ཁྱེད་ཚོ་ནི་སྒང་ལ་ལས་ཀ་བྱེད་ས་འདི་བྱས། སྟོན་པ་སྐུ་བཞེངས་ས་སྒང་དེ་བྱས། འདི་ཁོང་ཚོ་གི་ལས་ཀ་བྱེད་ས་འདི་བྱས། ད་མེན་གྷ་རའུན་ཌི་འདི་ཆགས་འདི་གོ་རེད། མེན་གྷ་རའུན་ཌི། ཨ་ནི་མེན་གྷ་རའུན་ཌི་ཡོད་རོགས་འདི་ཆགས་འདི་གོ་རེད། ཝ། ཨ་དེ། ཨ་དེ་ད། ག་ཅི་ག་འདྲ་ཡིན་ན་ལོ་དེ་གི་ཡོད་རོ། ད་མེན་གྷ་རའུན་ཌི་འདི་ཆགས་འདི་གོ་ད། ད་ང་དེ་ལངས་བསྡད་པ་པོ་ཟི་ཤན་འདི་སྒང་ལ་རོ། ཨ་ནི་ཁོ་ཚོ་འདི་དཀྱིལ་མ་དེ་ཁོ་ཚོ་ལས་ཀ་བྱེད་ས་བྱེད། སྟོན་པ་སྐུ་རེ་སྒང་རེད་རེད། སྒང་ལ་ཡོད་རེད། སྒང་ལ་འདི་རེད། སྟོན་པ་སྐུ་བཞེངས་ས་རེ་སྒང་དེ་རེད་ལབ་ནས་ཞུ་ཡ་ཡིན། འོ་འདི་ཆགས་འདི་གོ་ད་དེ། ད་ལས་ཀ་བྱེད་བྱེད་ཤེས་པ་ལ་རེད་ཤག་རོ། ག་དུས་ཚར་གྱི་ཡོད། ད་ལོ་གཅིག་གཉིས་ག་དུས་འགོར་གྱི་ཡོད་ན་ག་ཞིག་རོ། ཡིན་ནའི་ད་ལས་ཀ་ལས་གཞི་འགྲོ་བཞིན་པ་རེད། ཨ་ནི་མ་འོངས་པ་ཨ་ནི་ད་ང་རང་ཚོ་ཨ་ནི་ད་ཀོ་ལེ་གྷལ་གཞིས་ཆགས་དེ་ཨ་ནི་དཔེ་མི་སྲིད་ཀྱི་ཨ་ནི་སྟོན་པ་སྐུ་དེ་བཞེངས་ཚར་བའི་རྗེས་ལ་ན་ཊུ་རི་སི་ཊི་དཔེ་མི་སྲིད་མང་པོ་ཡོང་གི་རེད་ལབ་ནས་ཞུ་ཡ་ཡིན་རོ། ང་ཚོ་ཕྱི་ལོགས་ཀྱི་བིའུ་དེ་འདི་བྱེད་རོ། རོ། འདི་ང་ཚོ་ཕྱི་ལོགས་ཀྱི་བིའུ་བྱེད། ཨ་ནི་མ་འོངས་པ་ད། ཨ་ནི་ད་ད་ལྟ་ཡིན་ན་བས་ད་ང་རང་ཚོ་གཞིས་ཆགས་ལ་ཨ་ནི་ཊུ་རི་སི་ཊི་དཔེ་མི་སྲིད་མང་པོ་ཡོང་བསྡད་ཀྱི་འདུག་རོ། ཞག་མ་རྟག་པར་ཊུ་རི་སི་ཊི་ཡོད་པ་ད་གཟའ་སྤེན་པ་ཉི་མ་ཝིག་ཨེན་ཌི་ལ་ད་ཨ་ནི་རོ་ཊུ་རི་སི་ཊི་སྦག་སྦག་དང་ག་རི་དཔེ་མི་སྲིད་མང་པོ། ངའི་རྒྱབ་ལོགས་བིའུ་ད་ད་ཕ་གི་ཨུ་ཏི་པ་ལ་རེད་དེ། ཨུ་ཏི་པ་ལ་ཆགས་བསྡད་ཀྱི་འདུག་འོ་འདི་རེད། ཨ་ནི་ད་དམིགས་བསལ་གྱི་ཞུ་ཡ་ཁག་པོ་ཅིག་མི་འདུག་རོ། ངེད་ཀྱིས་ཨ་ནི་འདུག་ང་རང་ཚོ་གཞིས་ཆགས་ཀྱི་སྟོན་པ་སྐུ་བཞེངས་ས་ངས་འདུག་ཨབ་ཌེ་ཊི་བྱས་བཞག་ཡོད། རྣམ་པ་ལྷན་རྒྱས་ཚོ་ཁྱེད་རང་ཚོ་གཉིས་ཡ་ཨ་ནི་ད་ད་ལྟ་རོ། སྟོན་པ་སྐུ་བཞེངས་ས་དེ་ངས་ཆ་ཚང་ཞིག་སྟོན་སོང་། ད་ངས་དེ་འདི་ནས་མར་འདུག་ཡ་ཕོ་བྲང་ནས་ཡར་འགྲོ་བྱས་རུ་ངས་ཀྱི་རྫོགས་ཆེན་ལ་ཤོ་པིང་ཀོམ་པ་ལེག་སི་འདྲ་བོ་ཅིག་འདུག་ཁ་སང་ཀོན་སི་ཊྲག་ཤན་ཞིག་འགྲོ་བསྡད་རོ། འོ་འདི་སྟོན། ངས་འདི་གི་ཆ་ལ་ངས་ཀྱི་ཨ་ནི་ང་རང་ཚོ་གེ་སི་ཊི་ཧའུ་སི་གི་བིའུ་ཅིག་ངས་རྣམ་པ་ལྷན་རྒྱས་སྟོན་དགོས་ལབ་ནས་ཞུ་ཡ་ཡིན། དེའི་ཆ་ལ་ཨ་ནི་བླ་མ་ཆེ་ནོ་གི་ཟ་ཁང་འདི་ངས་སྟོན་དགོས་རོ། ལགས་སོ། དེ་ཨ་ནི་དེ་ང་ཚོ་ད་དེ་ཕོ་བྲང་ལ་དེ་ནས་འགྲོ་ས་མེན་གེ་ཊི་དེ་ང་ཚོ་དེ་རྫོགས་ཆེན་ལ་འདུག་པ་ལེཕ་འགྲོ། ཕོ་བྲང་ལ་འགྲོ་ས་དེ་ནས་ལམ་ཁ་དེ་དེ་ཆགས་བསྡད་ཀྱི་འདུག་ཨ། ད་ད་ལྟ་འགྲོ་བ་ཡིན་ན་རེད་བ། ད་དེ་རྫོགས་ལྡན་གྱི་དེ་ཤོ་པིང་ཀོམ་པི་ལེག་སི་བཟོ་གི་རེད། ཟ་ཁང་ཡིན་ན་ག་འདྲ་ཡིན་ན་རེད་བ། དེ་ཀོན་སི་ཊྲག་ཤན་འགྲོ་བཞིན་པ་རེད་ལ་ཞུ་ཡ་ཡིན། དེ་ཁང་པ་མང་པོ་རྒྱག་འདུག་ཨ། དེ་ཁང་པ་དཔེ་མང་པོ་རྒྱག་འདི་རྫོགས་ཆེན་དགོན་པ་གི་ནི་དེ་རེད། མ་འོངས་པ་ད་ལོ་གཅིག་རྗེས་ལ་ད་ཚར་འགྲོ་གི་རེད། ཤོ་པིང་ཀོམ་པི་ལེག་སི་ད་ཟ་ཁང་ཡིན་ན་རེད། ཚོང་ཁང་ཡིན་ན་རེད། ག་རེ་ཡིན་ན་རེད་དོ། དེ་ད་ལྟ་གསར་པ་བཟོ་བཞིན་པ་རེད་ལ་ཞུ་ཡ་ཡིན། འོ་དེ་འདྲ་རེད། ད་ད་ལྟ་དེ་ཉེ་ཆར་ང་རང་ཚོ་དེ་མགོན་ཁང་ཡག་ཀོ་ལེ་གྷལ་གཞིས་ཆགས་ཀྱི་མགོན་ཁང་། མགོན་ཁང་རྙིང་པ་དེ་གང་ཕོ་བྲང་ལ་ཡོད་རེད་བ། ད་དེ་ཉི་མ་མཉམ་འབྲེལ་གྱི་དེ་མགོན་ཁང་གསར་པ་ཅིག་དེ་རྒྱག་བཞིན་རེད་བ། དེའི་ཆར་དེ་ད་ལྟ་དེ་ཊང་ཀི་དེ་གསར་པ་གསར་རྐྱང་རྒྱག་རེད་དེ། ཊང་ཀི་གསར་པ་གསར་རྐྱང་རེད་ལ་ནི་ཞུ་ཡ་ཡིན། ཨོ། ཊང་ཀི་གསར་པ་གསར་རྐྱང་རེད། འདི་གི་ཆ་ལ་ད་ད་ལྟ་ངེད་ཀྱི་འདི་མར་བིའུ་སྟོན་གི་སྟོན་གི་བྱེད་དགོས་རོ། ཨོ་ཡེ། ས་སྐྱ་དགོན་པ་དེ་ཅིག་རྒྱག་ག་འགྲོ། ས་སྐྱ་དགོན་པ། དེ། ཡ་ཡ། ད་འདི་དེ། འདི་ང་ཚོ་ས་སྐྱ་དགོན་པ་རེད་ལ་ཞུ་ཡ་ཡིན། ད་ལྟ་དེ་དགོན་པ་ཆུང་ཆུང་ཞིག་ཕལ་ཆེར་ཞོར་ལ་བཞེངས་ཚར་རོ། ད་ད་ལྟ་དེ་གསར་པ་བཞེངས་བཞིན་པ་རེད་ལ་ཞུ་ཡ་ཡིན། དགོན་པ་དེ་ས་སྐྱ་གི་དགོན་པ་རེད། དེ་བཞེངས་བཞིན་པ་རེད། ད་དེ་དགོན་པ་ལྟ་ང་ཚོ་བིའུ་མཐོང་གི་འདུག་དེ་ཛུམ་འཐེན་དང་ཁིང་ཝི་ལེཇ་བྱས། ཨ་ནི་ཁིང་ཝི་ལེཇ་དགོན་པ་བྱས། མ་གི་ནང་ཆེན་དགོན་པ་གི་མཆོད་རྟེན་དེ་ཚོ་བྱས། ཨ་ནི་པི་བྱས་ཨེས་མ་གི་རོ་བིའུ། ད་ད་ལྟ་འདི་བ་དེ་ས་སྐྱ་དང་རྫོགས་ཆེན་གྱི་འདི་བ་དེ་ཁོ་རང་ལ་སྟག་ཤམ་དགོན་པ་ཡོད། འདི་ལ་སུ་མིང་པུལ་ཡོད་རེད། སུ་མིང་པུལ་ཆུ་བརྒལ་ས་རོ། དེ་ཆ་འདི་གི་འདུག་བ། ལགས་སོ། ཨོ་ད་འདི་དེ་གེ་སར། གེ་སར་གི་ཧོལ། མེན་ཧོལ་བྱེད་ར། འདི་མ་ཡིན་སྟོན་གི་སྟོན་གི་བྱེད་ར། གེ་སར། ད་འདི་གི་རིན་ད་ར། ད་འདི་ལས་ཀ་བྱེད་ཀྱི་འདུག་པར་ཀིང་སི་ཊེན་བཟོས། པར་ཀིང་སི་ཊེན་བཟོས། འདི། ད་འདི་མེན་རོཌ་ད་ནི་ཉེ་ཆར་ཉིན་གཉིས་སུ་བཟོས་པ་དེ་ཆགས་ཀྱི་ཡོད་རེད། བླ་མ་ཆེ་ནོ། ཟ་ཁང་ཤ་མེད་ཟ་ཁང་ཅི་ཨ་དེ་དེ་ཨ་དེ་པ་ར་འདི་རྒྱ་ཡར་བ་དེ་དེ་མེན་རོཌ་ཆགས་ཀྱི་ཡོད་རེད། མེན་རོཌ་ཆགས། ཨ་དེ་ད། ད་འདི་བྲིས། དེ་ད་ང་ཚོ་བུདྡྷ་བཞེངས་ས་ཞིག་ཡོད་རེད་བ། དེ་གོལ་ཌེན་བུདྡྷ་བཞེངས་ས་ཞིག་ཡོད་རེད་བ། དེ་བླ་མ་ཆེ་ནོ་དགོན་པ་ཁེངས་དགོས་རེད་བ། དེ་རྒན་གསོ་ཁང་བྱས། འདི་ནི་ཡར་འགྲོ་ས་ལམ་ཁ་འདི་ཆགས་བསྡད་ཡོད་རེད་བ། མེན་ཊི་རིཇ་དེ་འདུག་འདི་ནི་ཡར་ལས་ཁུངས་བྱས། འདི་ནི་མར་སུམ་མདོ་ཆགས་བསྡད་ཀྱི་འདུག་དེ་ག་ཨ་ནི་དེ་ང་རང་ཚོ་གོལ་ཌེན་བུདྡྷ་གི་ད་ཡ་གི་བཞེངས་ས་དེ་ཡ་ག་ཆགས་བསྡད་ཡོད་རེད་བ། ད་དེ་འདྲ་ཡིན་ཙང་རོ། ཨ་ནི་རྣམ་པ་ལྷན་རྒྱས་ཚོ་ཨ་ནི་འདི་ལ་ངེད་ཀྱི་བརྙན་ཐུང་གཟིགས་མཁན་ཚང་མ་ལ་རོ་ཤེར་གང་མང་མང་དང་ལའིཀ་ཀོ་མེན་ཊི་བྱེད་རོགས། ངས་ཨབ་ཌེ་ཊི་ཆ་ཚང་བྱེད་བཞག་ཡོད་ལབ་ནས་ཞུ་ཡ་ཡིན། སབ་སི་ཀ་རའིབ་གང་མང་མང་བྱེད་རོགས་བྱེད་ལབ་ནས་ཞུ་ཡ་ཡིན། ལགས་སོ། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ལ་ཐུགས་རྗེ་ཆེ་གནང་ལབ་ནས་ཞུ་ཡ་ཡིན། རྗེས་མའི་བརྙན་ཐུང་ནང་མཇལ་ཡོང་། Love you all.